དྲ་གྲོགས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་ཕྱི་ལུགས་ཀྱི་གྲངས་ཀས་བོད་ཀྱི་གྲངས་ཀ་སེལ་བཞིན་པ་ཟེར་བའི་བརྗོད་གཞི་གཅིག་གི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། ཐོག་མར་པར་རིས་འདི་ལ་ཅིག་གཟིགས་པ་ཡིན་ན། ནག་པོ་དེ་ཚོ་དེ་ང་ཚོ་བོད་ཀྱི་གྲངས་ཀ་བརྩི་སྟངས་འདྲ་བོ་རེད། དེའི་གི་འོག་གི་ལྗང་གུ་དེ་རྒྱ་གར་གྱི་བརྩི་སྟངས་ཀྱི་དཔེ་མཚོན་འདྲ་བོ་བྱས། སྔོན་པོ་དེ་དབྱིན་ཇི་བྱས། དམར་པོ་དེ་རྒྱ་ནག་གི་གྲངས་ཀ་བརྩི་སྟངས་བྱས་ཆགས་བསྡད་ཡོད་རེད། ང་ཚོ་བོད་ཀྱི་གྲངས་ཀ་བརྩི་སྟངས་དེ་ཐུན་མོང་མ་ཡིན་པ་འདྲ་བོ་ཅིག་རེད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཟེར་ནས། གྲངས་གནས་10་རེ་ནས་རེ་རེ་ཡར་འཕར་ནས་འགྲོ་གི་ཡོད་རེད་བ། དེ་ངོ་སྤྲོད་ཞུ་མི་དགོས་པ་བྱས། རྒྱ་གར་ཡིན་ན་འབུམ་ལ་མ་སླེབས་ཀྱི་བར་དུ་ལ་ང་ཚོ་བོད་པ་དང་གཅིག་པ་འདྲ་བོ་ཅིག་འགྲོ་གི་འདུག་བ། འབུམ་ལ་སླེབས་ཚར་ན་ས་ཡ་ཟེར་ནས་བརྩི་ཡག་གི་ལུགས་སྲོལ་མེད་ཡིན་ས་རེད། འབུམ་ལག་བྱས་ནས་ལག་གཅིག་གཉིས་གསུམ་ཟེར་ནས་ལག་100་བར་དུ་བརྩི་ནས་100་ལ་ཀ་རོར་ཟེར་ནས། ཀ་རོར་གཅིག་ཟེར་དུས་བྱེ་བ་གཅིག་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་འབུམ་ནས་བྱེ་བ་གི་བར་གྱི་གྲངས་ཀ་དེ་རྒྱ་གར་གྱིས་བརྩི་གི་མེད་པའི་བཟོ་འདྲ་ཅིག་རེད། ད་དེ་ཚོ་རྒྱ་གར་ལ་ཡོང་མཁན་མང་ཆེ་བ་གིས་མཁྱེན་གྱི་རེད་བ། དེ་ནས་དབྱིན་ཇི་གི་གྲངས་ཀ་བརྩི་སྟངས་དེ་རེད། དབྱིན་ཇི་གི་གྲངས་ཀ་བརྩི་སྟངས་དེ་གཅིག་ནས་སྟོང་ཕྲག་གི་བར་དུ་བོད་པ་དང་གཅིག་པ་ཡིན་པ་གང་ཞིག་ལ། སྟོང་ཕྲག་ལ་སླེབས་ཚར་བའི་རྗེས་སུ་ཨ་ནི་ཁྲི་དང་འབུམ་ཟེར་ནས་བརྩི་ཡག་གི་ལུགས་སྲོལ་མེད་པ་རེད། ཨ་ནི་སྟོང་ཕྲག་གཅིག་གཉིས་བཅུ་བརྒྱ་སྟོང་། ས་ཡ་ལ་སླེབས་ཡོང་དུས་དེ་ནི་མི་ལན་ཟེར་ནས་གཞི་ནས་གནས་གཅིག་བརྗེ་གི་ཡོད་རེད་བ། དེ་བྱེད་དུས་ང་ཚོ་བོད་པ་གིས་བརྩི་སྟངས་བྱས་པ་ཡིན་ན་ཁྲི་དང་འབུམ་ཟེར་དེ་དབྱིན་ཇི་གིས་བརྩི་གི་ཡོད་མ་རེད། མི་ལན་གྱི་རྗེས་ལ་བྱེ་བ་དང་དུང་ཕྱུར་ཟེར་དེ་དབྱིན་ཇི་གིས་བརྩི་གི་ཡོད་མ་རེད། ཡང་མི་ལན་གཅིག་གཉིས་གསུམ་བཞི་ཟེར་བརྒྱ་སྟོང་ཟེར་ནས་སྟོང་གཅིག་ཟེར་ཡོང་དུས་ནི་བི་ལན་ཟེར་ནས་ཐེར་འབུམ་གཅིག་ཟེར་དེ་ཁ་མཆོང་འགྲོ་གི་རེད་བ། ད་དེ་ནས་རྒྱ་ནག་གི་བརྩི་སྟངས་འདི་རེད། རྒྱ་ནག་གི་བརྩི་ཡོང་དུས་གཅིག་བཅུ་བརྒྱ་སྟོང་ཁྲི་བར་དུ་གཅིག་པ་བྱས་ནས། ཁྲི་ལ་སླེབས་པ་དང་མཉམ་དུ་འབུམ་དང་ས་ཡ་དང་བྱེ་བ་དེ་ཚོ་དེ་བརྩི་གི་ཡོད་མ་རེད། ཁྲི་100། ཁྲི་200། ཁྲི་300་ཟེར་ནས་ཁྲི་རྐྱང་རྐྱང་ཡར་བརྩིས་ནས། ཁྲི་སྟོང་ཕྲག་གཅིག་སླེབས་པ་ཡིན་ན་ཨ་ནི་གཞི་ནས་དུང་ཕྱུར་ཁ་ལ་གནས་ཕར་བརྗེ་གི་འདུག་བ། དེ་བྱེད་དུས་ཨ་ནི་ཁྲི་ནས་འབུམ་དང་ས་ཡ་དང་བྱེ་བ་དེ་ཚོ་མེད་རེད། དུང་ཕྱུར་གྱི་བར་དུ་ལ་ཨ་ནི་ཁྲི་རྐྱང་རྐྱང་ཡར་བརྩི་འགྲོ་གི་ཡོད་རེད། ད་དེ་ཚོ་གསུམ་གྱི་ནང་ལོགས་ནས་དེང་སང་ང་ཚོ་ལ་ཤུགས་རྐྱེན་ཆེ་ཤོས་འདྲ་བོ་གཅིག་བོད་ནང་ལོགས་ལ་ཡིན་ན་ད་བརྒྱ་གི་ལུགས་སྲོལ་བྱས་ནས་འབུམ་ཟེར་དེ་ཧ་ལམ་བརྩི་མཁན་མེད་པ་ཆགས་འགྲོ་གི་འདུག་བ། ཁྲི་སླེབས་པ་དང་མཉམ་དུ་ནི་ཁྲི་100། ཁྲི་200། ཁྲི་300། ཁྲི་400་འདུག་སེ་ཡར་བརྩི་འགྲོ་བ་མ་གཏོགས་ཀྱི་ཨ་ནི་འབུམ་དང་ས་ཡ་དང་བྱེ་བ་ཟེར་ནས་གྲངས་ཀ་རྒྱབ་མཁན་དེ་ཉིན་རེ་ནས་ཉིན་རེ་ཉུང་རུ་ཉུང་རུ་འགྲོ་གི་འདུག་བ། དེ་ག་ནང་བཞིན་ཕྱི་ལོགས་ལ་ཡོང་མཁན་ཡིན་ན་དབྱིན་ཇི་གི་ཤུགས་རྐྱེན་ཐེབས་ནས་སྟོང་ཕྲག་གཅིག་སླེབས་པ་དང་མཉམ་དུ་ཡང་ཁྲི་དང་འབུམ་མ་བརྩི་བ་བྱས་ནས་ཨ་ནི་སྟོང་ཕྲག་100། སྟོང་ཕྲག་200། སྟོང་ཕྲག་300་ཟེར་ནས་སྟོང་ཕྲག་རྐྱང་རྐྱང་ཡར་བརྩིས་ནས་དེ་བྱས་ནས་ཁྲི་ནས་འབུམ་ས་ཡ་བྱེ་བ་དུང་ཕྱུར་ཟེར་ནས་ཡར་ཞིབ་ཕྲ་བྱས་ནས་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་འདུག་བ། ད་རྒྱ་གར་གྱི་ཤུགས་རྐྱེན་ཆེན་པོ་ཡོད་མཁན་ཡིན་ན་དེ་ག་རང་ཡིན་རྒྱུ་རེད། ལག་ཟེར་ནས་འབུམ་གཅིག་སླེབས་པ་དང་མཉམ་དུ་ནི་བྱེ་བ་གི་བར་དུ་འབུམ་རྐྱང་རྐྱང་ཡར་བརྩིས་ནས་འགྲོ་གི་ཡོད་རྒྱུ་རེད་དེ། ད་དེ་ང་རང་གི་གཡས་གཡོན་དང་ངོ་ཤེས་ཀྱི་ནང་ལོགས་ལ་དེའི་ཤུགས་རྐྱེན་དེ་ཏོག་ཙམ་ཉུང་ཉུང་འདྲ་བོ་རེད་ཤག་རྩ་བའི་དེ་གི་ཤུགས་རྐྱེན་དེ་ཡང་ཆེན་པོ་ཡོད་པ་དེ། ད་བཙན་བྱོལ་ནང་ལོགས་ལ་ཆ་མཚོན་པ་ཡིན་ན་དེ་གི་ཤུགས་རྐྱེན་ཆེན་པོ་ཡོད་པ་དེ་བཤད་མ་དགོས་པ་རེད་བསམ་གྱི་འདུག་ད་དེ་དང་འབྲེལ་ནས་ང་ཚོ་ལ་ཤུགས་རྐྱེན་གཞན་པ་ཅིག་ག་རེ་ཡོང་གི་རེད་ཟེར་ན། དཔེ་འདྲ་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཟེར་ནས་འབོད་མཁན་དེ་དེང་སང་ང་ཚོ་བོད་པ་ནང་ལོགས་ལ་ཇེ་མང་ཇེ་མང་འགྲོ་གི་འདུག་བ། འོ་དེ་ཡང་གཙོ་བོ་རྒྱ་ནག་གི་རིག་གཞུང་གི་ཤུགས་རྐྱེན་ཟེར་ན་རེད། འབོད་སྟངས་ཀྱི་ལམ་དང་ལུགས་སྲོལ་ཅིག་ཚུར་དར་ཡོང་བ་འདུག་སེ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་བོད་པ་གི་ཐུན་མོང་མ་ཡིན་པའི་འབོད་སྟངས་ལ་ཆ་མཚོན་པ་ཡིན་ན། ངས་འདི་དཔེ་མཚོན་ཁ་ཤས་ཅིག་བྲིས་ཡོད། སྐུ་ཚེ་བསྐལ་བརྒྱར་བརྟན་པ། རྡོ་རྗེ་ཁམས་སུ་བརྟན་པ། ཡུན་རིང་ཇི་སྲིད། རྒྱལ་བ་ཚེ་མཐའ་ཡས་ཀྱི་ངོ་བོར་བརྟན་པ་ཤོག་ཟེར་ནས་འདུག་སེ་ལབ་ཀྱི་ཡོད་རེད་བ། ད་དབྱིན་ཇིའི་ནང་ལོགས་ལ་གོ་འདོམས་བདེ་པོ་ཞུ་བ་ཡིན་ན། Long life ཟེར། ཁ་ཐོག་བསྒྱུར་བ་ཡིན་ན་རིང་འཚོ་འདྲ་བོ། རིང་དུ་གསོན་པ་དང་རིང་དུ་འཚོ་བ་དང་ཡུན་རིང་གནས་པ་གི་གོ་དོན་འདྲ་བོ་ཅིག་ཐོག་ནས། ཁོ་ཚོ་ལ་འདུག་སེ་མ་གཏོགས་གྲངས་ཀ་དང་འབྲེལ་ནས་དེ་ལུགས་སྲོལ་དེ་ཞེ་དྲག་མི་འདུག་བ། ད་རྒྱ་ནག་ཡིན་ན་ཁྲི་ལོ་ཟེར་དེ་ལབ་གི་འདུག་བ། སྤྱིར་བཏང་ལོ་རྒྱུས་ནང་ལོགས་བལྟས་ཡ་ཡིན་ན། བཙུན་མོ་དེ་ཚོ་ལ་སྟོང་ལོ་བྱས། རྒྱལ་པོ་དེ་ཚོ་ལ་ཁྲི་ལོ་ཟེར། བྱས་ཙང་ཝན་ཟེར་དེ་ཁྲི་དང་། སུའུ་ཟེར་དེ་ལོ་གི་གོ་དོན་རེད་འདུག་བ། ཡིན་རྒྱུ་ཁྲི་ལོ་ཁྲི་ལོ་རེད། ད་ང་ཚོ་དོན་བརྗོད་བྱེད་ཡོང་དུས་ཨ་ནི་ཁྲི་ལོ་བརྟན་པར་ཤོག་ཟེར། བརྟན་པར་ཤོག་ཟེར་ཡ་གི་ཚིག་བླ་དྭགས་སུ་ཡར་བསྣན་ནས་བོད་པ་གི་ཚིག་གི་འབྲུ་དང་མཐུན་པ་ཅིག་བཟོ་གི་ཡོད་རེད་བ། ཁོ་ཚོ་གིས་མའོ་ཀྲུའུ་ཞི་万岁万万万岁ཟེར་ནས་ལབ་གི་འདུག་བ། དེ་ཚ་དེ་ང་ཚོ་བོད་སྐད་ནང་སྔོན་མ་ཚུར་བསྒྱུར་ཡོང་དུས། ཁྲི་ལོ་བརྟན་པར་ཤོག་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཟེར་ནས། ནས་ཟེར་ཡག་གི་ཚིག་གཅིག་དང་བརྟན་པར་ཤོག་ཟེར་ཡག་ཚིག་གཅིག་ཡང་མཐུད་པའི་རྒྱབ་དགོས་ཀྱི་ཡོད་རེད། ཚུར་ཁ་ཐོག་བསྒྱུར་བ་ཡིན་ན། ཁྲི་ལོ་ཁྲི་ཁྲི་ལོ་ཟེར་ཅིག་འདུག་སེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་། ད་སྲོལ་རྒྱུན་གྱི་གོ་ལམ་དང་ལུགས་སྲོལ་དང་སྦྲགས་ནས་རྒྱུན་དུ་རྗེས་འབྲང་གི་གོ་བ་ཆགས་བསྡད་པ་ཅིག་ལ། དོན་དག་ལ་ཁྲི་ལོ་བརྟན་པར་ཤོག་ཟེར་དེ། ད་དེ་རྒྱ་ནག་གི་ལུགས་སྲོལ་ཅིག་རེད་འདུག་བ། དེ་ལྟར་དེ་ཡིན་དུས་དེང་སང་ང་ཚོས་རྒྱལ་བ་རིན་པོ་ཆེ་མཚོན་པའི་སྐྱེས་ཆེན་དམ་པ་དེ་ཚོ་ནི་བརྟན་བཞུགས་དང་དེ་འདྲའི་གི་སྨོན་ཚིག་གི་སྐབས་སུ་ནི་ང་ཚོ་གནའ་སྔ་མོ་ཡོད་བསྡད་པའི་གི་བསྐལ་བརྒྱར་བརྟན་པ་རྡོ་རྗེ་ཁམས་སུ་ཡུན་རིང་ཇི་སྲིད་ཚེ་མཐའ་ཡས་པ་དེ་ཚོ་དེ་ཕར་གཡུགས་ནས་ནི་ཁྲི་ལོ་བརྟན་པར་ཤོག་ཁྲི་ལོ་བརྟན་པར་ཤོག་ཟེར་ནས་ལབ་གི་འདུག་བ། དེ་ལྟར་དེ་ཚོ་དེ་ཡང་གོང་གི་གྲངས་ཀ་དེ་ཚོ་དང་འབྲེལ་བ་ཡོད་བསྡད་པ། ཨ་ནི་ལམ་དང་ལུགས་སྲོལ་དང་འབྲེལ་བ་ཡོད་བསྡད་པ། ཨ་ནི་རིག་གཞུང་གཅིག་གིས་གཅིག་ལ་ཡང་ཤུགས་རྐྱེན་ཐེབས་སྟངས་ཀྱི་ད་དཔེ་མཚོན་འདྲ་བོ་ཅིག་དེ་ཡིན་དུས་སྤྱིར་བཏང་གི་ང་ཚོ་མི་རིགས་སུ་འདྲ་ཅིག་གི་ཆོས་དང་རིག་གཞུང་ཡིན་ན་ཡང་། ཨ་ནི་དེའི་གཡས་གཡོན་མདུན་རྒྱབ་ཐག་ཉེ་འབྲེལ་མཚུངས་ཀྱི་ཆོས་ལུགས་དང་རིག་གཞུང་གཅིག་གིས་གཅིག་ལ་ཕན་ཚུན་ཤུགས་རྐྱེན་མ་ཐེབས་པ་ཞེ་དྲག་གི་དཀོན་པོ་རེད། ཤུགས་རྐྱེན་ཐེབས་བསྡད་ཡོད་རེད་ཟེར་ནས་ལབ་སྲོལ་ཡོད་པ་ནང་བཞིན་གྱི་ད་ཤུགས་རྐྱེན་ཐེབས་ལུགས་ཐེབས་སྟངས་འདྲ་བ་ཅིག་ཡོད་རེད་བ། དེ་གི་དཔེ་མཚོན་འདྲ་བ་ཅིག་འདི་ཞུ་བ་ཡིན་ན་རང་འཕྲོད་བདེ་བོ་འདྲ་ཡོང་ས་རེད་བསམ་ནས་ནི་ངས་དེ་ཞུ་གི་ཡོད། གཞན་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།